ད་བྱས་ན། དེ་རིང་དེ་གནས་ནི་ཁྱད་པར་ཅན་རེད། གྲང་སེལ་འདུག་ག་ལྷགས་པ་གྲང་པོ་རུ་བྱེད་ཆེད། སྒོ་དང་པོ། ཨ་ནི་ག་ས་གདོན་དང་པོ་ས་གས། གདོན་གཉིས་པ་ཆུ་གས། གདོན་གསུམ་པ་བཙུན་པའི་དབུ་གས་ཟེར་ཏེ་ང་ཚོ་དེ་རིང་དེ་གནམ་གྲང་པོ་ག་རོ་བྱེད་འདུག་བཙུན་པའི་དབུ། དེ་ཅིག་ག་སོགས་རེད་ཕ་གི་བཙུན་པའི་དབུ་ལ་གཟེར་རུ་ཏོག་རྒྱག་འདུག་ད། གཞན་དག་རྒྱ་ཆེ་ཞུ་ཡ་གང་མི་འདུག་ཨེ་ནི་དེ་རིང་ད་ག་མངའ་སྡེའི་གཞུང་གིས་གྲ་སྒྲིག་གནང་ཡ་ལ། ཨེ་ནི་རྒྱ་གར་གཞུང་གིས་ཕ་གི་འབྲེལ་བ་ཡོད་པ་ཞིག་འདུག་སེ་ཡིན་དུས་ཨེ་ནི་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨེ་ནི་གཞན། མི་བྱམས་བརྩེ་ཅིག་གི་དེ་འདྲ་གི་ཕ་གི་ལག་ལེན་སྐྱེལ་མཁན་ལ་ཐུགས་རྗེ་ཆེ་ཟེར་ནས་ལབ་པ་དང་གཞི་བཟུང་གིས་སོ་སོ་རང་ཉིད་ཉིན་ཞག་དུས་དྲུག་ཏུ་བྱམས་བརྩེའི་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་རྒྱ་གར་ལུང་པ་དེ་ཆོས་དད་དམིགས་བསལ་ཡོད་ནའི་མེད་ནའི་ཅིག་གི་འཚེ་བ་མི་བྱེད་ཡ་ཟེར་ཡ་ཅིག་གི་ཁོ་རང་མིག་ལྟོས་རུ་ཡག་པོ་ཅིག་ཡོད་རེད་ད། ད་དུང་ང་ཚོ་འཛམ་བུ་གླིང་འདི་ཞི་བདེ་ཞིག་དགོས་ན་རྒྱ་གར་གྱི་འཚེ་བ་མེད་པའི་ལྟ་བ་དང་སྤྱོད་པ་དེ་ཅིག་འདུག་བ་རྒྱ་སྐྱེད་བཏང་ཐུབ་ཡ་ཅིག་གི་ཨེ་ནི་ཆོས་ལ་དད་པ་བྱས་དང་མ་བྱས་སོ་སོ་སྒེར་གྱི་དོན་དག་རེད། ཨེ་ནི་འཚེ་བ་མི་བྱེད་ཡག་གི་རྒྱུ་མཚན་ཨེ་ནི་ཆོས་ལ་བརྟེན་ནས་བསམ་བློ་བཏང་པ་ཡིན་ནའི་ཞེ་དྲག་ཡག་པོ་རེད། ད་གལ་སྲིད་ཆོས་མེད་ན་ཡང་འཚེ་བ་མི་བྱེད་ཡ་དེ་གཙོ་བོ་བྱས་ནས་ཕྱིན་པ་ཡིན་ན་ད་ཞེ་དྲག་ཡག་པོ་རེད་ཤག་བྱས་ཙང་རྒྱ་གར་ཨེ་ནི་རྒྱལ་ཁབ་འདི་འཚེ་བ་མི་བྱེད་ཡག་གི་ད་རྒྱལ་ཁབ་དེ་འདྲ་ཆགས་བསྡད་ཡོད་རེད། ཨེ་ནི་ཆོས་ལུགས་རིས་མེད་ཅིག་གི་ཆགས་བསྡད་ཤག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་རྒྱ་གར་ནང་ལ་ཡོད་བསྡད་པ་རེད། བྱས་ཙང་ང་རང་ཚོ་དེ་རིང་འདི་རྒྱ་གར་ནང་ལ་ང་ཚོ་བཙན་བྱོལ་བ་ཆགས་ནས་བསྡད་བསྡད་དུས་སྐལ་བ་བཟང་པོ་རེད་ཤག་ཆོས་ལུགས་རིས་མེད་ཀྱི་ཆོས་ལུགས་ཅིག་ཡོད་བསྡད་པ། ཨེ་ནི་གཙོ་བོ་འཚེ་བ་མེད་པ་ལ་འདུག་བསྟེན་བསྡད་མཁན། འོ་ད་འདི་ནང་ལ་ང་ཚོ་ཡོད་བསྡད་པ་དེ་ཡིན་དུས་ང་རང་ཚོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡག་པོ་བྱུང་བ་རེད་ལ། ཨེ་ནི་ཚང་མ་ལོག་གི་སྡོད་ས་དེ་འཚེ་བ་མེད་པའི་ལུང་པ་ཞིག་ལ་བསྡད་པ་ནང་བཞིན་སོ་སོ་རང་གི་ཉིན་རེ་བཞིན་དུ་བསམ་བློ་གཏོང་སྟངས་དེ་གཞན་ལ་འཚེ་བ་མི་བྱེད་ཡ་མཐའ་གཅིག་ཏུ་ཕ་གིར་བརྩེ་བ་བྱེད་ཡག་གི་དེ་འདྲའི་གི་བསམ་བློ་ཕར་བཏང་ཐུབ་པ་བྱུང་ན་ཨ་ནི་ཡག་པོ་ཡོང་གི་རེད། ད་གལ་ཆེ་ཤོས་ང་རང་ཚོ་ཉིན་ཞག་ཕྲུགས་གཅིག་གི་མི་ཚེ་སྐྱེལ་བའི་ནང་ལོགས་ལ་ཡ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཀྱིས་ཕ་གིར་ཟིན་པ་བྱས་བྱས་གཞན་ཕན་གཙོ་བོ་བྱས་ནས་མི་ཚེ་སྐྱེལ་ཡ་ཞིག་ཨ་ནི་ཁོ་དེ་གཞན་ཕན་སྒྲུབ་དུས་ཙ་ནས་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་ཆོས་དོན་རྣམ་འབྱེད་ཀྱི་ཤེས་རབ་ཀྱིས་འདུག་སེ་བརྟག་དཔྱད་བྱས་ནས། ཨ་ནི་དངོས་ཡོད་གནས་ཚུལ་གཞན་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡ་ཅིག་གི་ཨ་ནི་འདི་ཡག་པོ་ཅིག་རྩད་གཅོད་བྱས་ནས་ཨ་ནི་གང་ལྟར་བྱང་ཆུབ་ཀྱི་སེམས་ཁ་ཡོད་ལག་ཡོད་ཅིག་གི་ཐོག་ནས་ཨ་ནི་གཞན་ཕན་སྒྲུབ་ཡ་ཅིག་འདི་ང་ཚོ་ཚང་མ་ལོག་ད་བྱེད་དགོས་ཡ་རེད། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན།